Feels like a dream, feels like magic. དྲ་རྒྱའི་ཐོག་བཟོ་ཚོང་ལས་ཁང་ཆེ་ཤོས་ཐེ་མུ་ཡི་བརྙན་འཕྲིན་གྱི་ཐོག་ལ་ཁྱབ་བསྒྲགས་འདིའི་རིགས་ཀྱིས་ཨ་མི་རི་ཀ་བ་ཚོས་རྒྱ་ནག་གི་བཟོ་གྲྭ་ཁག་དང་ཐད་ཀར་འབྲེལ་མཐུད་བྱས་ཏེ། དག་གླ་སྤྲོད་མི་དགོས་པར་དྲ་རྒྱའི་ཐོག་ནས་རིན་གོང་ཆུང་བའི་ཚོང་ཟོག་ཉོ་རྒྱུར་བསླུ་བྲིད་བྱེད་ཀྱི་ཡོད་པ་རེད། ཁོང་ཚོས་ཨ་མི་རི་ཀའི་ནང་ལ་ཚོང་ཟོག་དེ་དག་ནང་འདྲེན་བྱེད་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ནི། རིན་གོང་ཨ་སྒོར་800་ལས་ཉུང་བའི་ཚོང་ཟོག་གི་རིགས་སྒོ་ཁྲལ་མེད་པར་ཨ་མི་རི་ཀའི་ནང་ལ་ནང་འདྲེན་བྱེད་ཆོག་གི་ཡོད་པ་དེའི་རྐྱེན་གྱིས་ཡིན་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་ཐོག་ལ་སྒོ་ཁྲལ་གསར་པ་བཀོད་འདོམས་གནང་བའི་ཆ་ཤས་སུ། དམིགས་བསལ་བཀའ་ཁྱབ་ཞིག་གི་འོག་ལ། རྒྱ་ནག་ནས་དྲ་རྒྱའི་བརྒྱུད་ནས་ཚོང་ལས་དེ་བཀག་འགོག་གནང་ཡོད་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྦྲག་ཟམ་སྲི་ཞུ་ལས་ཁང་གིས། རྒྱ་ནག་དང་ཧོང་ཀོང་ནས་ཡོང་བའི་སྦྲག་ཡིག་དེ་དག་བཀག་འགོག་བྱེད་རྒྱུའི་གསལ་བསྒྲགས་དེ་གནང་ཡོད་ཀྱང་། དེ་རྗེས་སྒོ་ཁྲལ་གསར་པ་དེ་དག་བསྡུ་ལེན་དང་ཡིག་ཟམ་འགྲིམ་འགྲུལ་ལ་འགོར་འགྱངས་མི་ཡོང་བའི་ཆེད་དུ། ས་མཚམས་སྲུང་སྐྱོབ་དང་སྒོ་ཁྲལ་ལས་ཁུངས་ཀྱི་མཉམ་དུ་གྲོས་བསྡུར་བྱེད་དགོས་ཀྱི་འདུག་ཅེས་གསུངས་ནས། ཉིན་སྔོན་མའི་ཐག་གཅོད་འདི་ལ་འགྱུར་བ་བཏང་ཡོད་པ་རེད། ཝིལ་སན་བསྟི་གནས་ཁང་གི་ཉམས་ཞིབ་པ་མཱརཀ་ཁེ་ནེ་ཌི་གིས་གསུངས་དོན་བྱས་པ་ཡིན་ན། ཡིག་ཟམ་སྲི་ཞུ་ལས་ཁུངས་དང་སྒོ་ཁྲལ་ལྟ་རྟོག་ལས་ཁུངས་ཀྱིས། རྒྱ་ནག་སོགས་ནས་འབྱོར་བའི་དངོས་ཟོག་ཁག་ལ་ལྟ་རྟོག་དང་རིན་འབབ་གཏན་འབེབས་བྱེད་རྒྱུའི་སྒྲིག་གཞི་ཞིག་གཏན་འབེབས་བྱེད་རྒྱུར་ཟླ་བ་མང་པོ་འགོར་སྲིད་པ་རེད། འདི་ནི་ཁོང་ཚོས་དེ་སྔ་བྱེད་མྱོང་ཡོད་མ་རེད། འདི་ལས་སླ་པོ་ཡོད་མ་རེད། འགྱུར་བ་འདི་ལ་སྟབས་བསྟུན་བྱེད་རྒྱུར་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། ཨ་མི་རི་ཀའི་གྲོང་ཁྱེར་ཤི་ཀ་གོའི་ས་མཚམས་སྲུང་སྐྱོབ་དང་སྒོ་ཁྲལ་ལས་ཁུངས་ཀྱི་འགོ་འཛིན་ལ་ཧྥོན་ཏ་སི་ཏོན་བྷུར་ཁི་གིས་བརྗོད་དོན་བྱས་པ་ཡིན་ན། ཨ་མི་རི་ཀའི་ནང་ལ་ལོ་ལྟར་ཕྱི་རྒྱལ་ཁག་ནས་སྦྲག་ཟམ་འབྲེལ་ལམ་བརྒྱུད་ནས་དངོས་ཟོག་དུང་ཕྱུར་1་ལྷག་ཙམ་ཞིག་འབྱོར་གྱི་ཡོད་པ་དང་། ཧྥན་ཊི་ནལ་ཉོ་ཆས་སྨན་རྫས་དང་ཆུ་ཚོད། དེ་བཞིན་གནོད་ཚབས་ཅན་གྱི་རྫས་སྦྱོར་ཅ་དངོས་སོགས་ཐེ་བའི་བཀག་སྡོམ་བྱས་པའི་དངོས་ཟོག་མང་པོ་ཞིག་ཀྱང་གསང་སྟབས་ཀྱིས་ཨ་མི་རི་ཀའི་ནང་ལ་འབྱོར་གྱི་ཡོད་པ་རེད། So I would just ངས་རེ་འདུན་བྱེད་རྒྱུར་མི་ཚང་མས་རྣམ་དཔྱོད་བེད་སྤྱོད་བྱས་ནས་ཁོང་ཚོས་ཉོ་སྒྲུབ་བྱེད་བཞིན་པའི་དངོས་ཟོག་འདི་དག་གནོད་ཚབས་ཅན་ཞིག་ཡིན་སྲིད་པ་ཤེས་ཚོར་བྱེད་དགོས་པ་རེད། And are dangerous. ཝིལ་སན་ལྟེ་གནས་ཁང་གི་ཉམས་ཞིབ་པ་ཁེ་ནེ་ཌི་གིས་གསུངས་དོན་བྱས་པ་ཡིན་ན། ཨ་མི་རི་ཀ་བ་ཚོས་རྒྱ་ནག་ནས་ཉོས་པའི་སྲིང་བལ་གྱི་གྱོན་གོས་དེ་དག་གི་ཐད་ལ་བློ་འཚབ་བྱེད་དགོས་པའི་རྒྱུ་མཚན་གཞན་ཅིག་ཡོད་པ་རེད། Many are worried that some of the མི་མང་པོ་ཞིག་གིས་རྒྱ་ནག་གི་དངོས་ཟོག་འགའ་ཞིག་བྲན་གཡོག་བཀོལ་སྤྱོད་བྱས་ཏེ་བཟོ་སྐྲུན་བྱས་ཡོད་པའི་བློ་འཚབ་བྱེད་ཀྱི་ཡོད་རེད། དམིགས་བསལ་རྒྱ་ནག་གི་ཤིན་ཅང་ཞིང་ཆེན་གྱི་ཡུ་གུར་མི་རིགས་ཚོ་ལ་བཙན་དབང་གིས་ངལ་རྩོལ་བཀོལ་སྤྱོད་བྱས་པའི་དངོས་ཟོག་དེ་དག་བཀག་འགོག་བྱེད་ཀྱི་ཡོད་རེད། Complaining that this is costing them jobs. འོན་ཀྱང་རྒྱ་ནག་གི་ཚོང་ལས་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀས་དངོས་ཟོག་བཀག་སྡོམ་བྱ་ཐབས་དེ་ནི་ས་མཚམས་ཕན་ཚུན་གྱི་བར་ལ་དྲ་རྒྱའི་ཚོང་འབྲེལ་རྒྱ་སྐྱེད་བྱེད་རྒྱུའི་འགྱུར་འགྲོས་དེ་དང་ཕྱོགས་འགལ་རེད་ཅེས་བརྗོད་ཀྱི་ཡོད་པ་རེད། 我们也希望美方能够顺应 ང་ཚོས་རྒྱལ་སྤྱིའི་ཚོང་འབྲེལ་རྒྱ་སྐྱེད་དང་ས་མཚམས་ཕན་ཚུན་དྲ་རྒྱའི་ཚོང་འབྲེལ་རྒྱ་སྐྱེད་བྱེད་བཞིན་པའི་འགྱུར་འགྲོས་འདི་ལ་ཨ་མི་རི་ཀས་མཐུན་འགྱུར་བྱེད་པའི་རེ་འདུན་ཞུ་གི་ཡོད། ཨ་མི་རི་ཀས་རྒྱ་ནག་གི་ཐོག་ལ་སྒོ་ཁྲལ་གསར་པ་བཀོད་འདོམས་གནང་པ་འདི་ལ། རྒྱ་ནག་གིས་ཀྱང་ཡ་ལན་དུ་ཨ་མི་རི་ཀའི་རྡོ་སོལ་དང་རང་བྱུང་སོལ་རླངས། མ་བཅོས་རྡོ་སྣུམ་དང་ཞིང་ལས་ཀྱི་འཕྲུལ་ཆས་སོགས་ཀྱི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།